Welcome back to Deep Platform. Please subscribe. ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ཁ་སང་དེ་རིང་ཡང་རྒྱུན་རིང་པོ་བཅར་ཡ་རག་མ་སོང་བ། ཉི་མ་ཁ་ཤས་ཅིག་ད་དེ་རིང་ང་ལ་ཡ་སྒེར་ལ་མང་པོ་ཅིག་བཏང་འདུག་ཐུབ་པ་ལ་ཡ། ཨ་ནི་ག་རེ་ཟ། མི་གཅིག་གིས་ད་ནམ་རྒྱུན་ཁྱི་མང་པོ་ཞེ་པོ་ཅིག་གསོ་བྱས་ད་ཅིག་ག་སོ་གཞན་ཕན་དང་བྱམས་སེམས་ཀྱི་ལས་ཀ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ཨ་ནི་ད་མི་དེ་སྤྱིར་བཏང་ཁ་སང་སྔོན་མ་སྔོན་མ་ནས་ང་དོ་སྣང་བྱུང་། ང་མི་དེ་ལ་དགའ་པོ་ཞེ་དྲག་མེད། དགའ་པོ་མེད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། མི་དེ་ཁོ་རང་ཨ་ནི་ཅིག་ཕ་མ་ལ་འགྲམ་ལྕག་གཞུ་སྡུག་རུ་ངན་ཚད་ཅིག་སློང་གི་བཅད་བཞག་རྒྱུ། ཨ་ནི་ཅིག་ཁྱི་རྒན་ལ་ཡ་ད་ཤ་ཁུ་སྤྲད་བསྡད་རྒྱུ་མི་དེ་འདྲ་ཅིག་རེད་ཟེར་གྱི་འདུག་མི་དེ་ཚོ་ལ་ཡ་ངེད་ཀྱི་རྒྱུ་དག་ཡོད་རྒྱུ་འདྲ་བོ་ཅིག་དང་མི་གི་མཚན་ཉིད་ཆ་ཚང་ཚང་བསྡད་རྒྱུ་འདྲ་བོ་ཅིག་ཁྱེད་བརྩི་གི་མེད་རེད་བ། དེ་བྱེད་དུས་ཙམ་པ་ང་དེ་སྒང་ལ་བསམ་འཆར་གང་ཡང་བཤད་ཡ་མེད། ངས་དེ་ཚོ་རིགས་དེ་ཚོ་ཡག་པོ་ཁྱེད་བརྩི་གི་མེད། མེད་པ་ཙམ་དུ་མ་ཟད་པའི་ང་དེ་ལ་ཡ་སྙིང་རྗེ་དང་ཅིག་ཏུ་བ་མྱ་ངན་བྱེད་དགོས་ཡ་གང་ཡང་མེད་རེད་བ། སྤྱིར་བཏང་ང་ཚོ་མྱ་ངན་བྱེད་དགོས་ས་ཅིག་ལ་ཡ་མྱ་ངན་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་དཔེར་ན་དཔེ་མཚོན་ཙམ་ཞིག་ཞུས་ན་བོད་གངས་ཅན་གྱི་ལྗོངས་ལ་ཡང་མཁས་པའི་དབང་པོ་ད་ག་ནང་བཞིན་གྱི་ང་ཚོས་ད་དཔེར་ན་ཚ་བ་མདའ་སྨྱུག་ལ་སོགས་པ་དེ་ཚོ་མང་པོ་ཅིག་འདུག་སེ་བྱས་པ་རེད། དེ་ཚོ་སུ་གཅིག་ལ་ཡ་རྗེས་དྲན་དང་མྱ་ངན་བྱེད་ཀྱི་ཡོད་མ་རེད། ད་ལྟ་བ་སྤྱི་ཚོགས་སྒང་གི་ཟ་རི་བ་རི་འཁྲབ་མ་འཁྲབ་བསྡད་མཁན་དེ་མི་ཁ་ཅིག་ལ་ཡ་ཞེ་པོ་ཅིག་བྱེད་བསྡད་ཡ་དེ་ང་ཚོའི་སྤྱི་ཚོགས་ཀྱི་གོམས་གཤིས་འདྲ་ཅིག་རེད། ད་དེ་གོམས་གཤིས་དེ་རྩ་བའི་ཆ་ནས་ང་ཚོ་ལ་སློབ་སྦྱོང་མེད། རིག་གནས་མེད། མི་གཤིས་ཀུན་སྤྱོད་མེད། རྒྱུ་དག་མེད་པ་ལ་བརྟེན་ནས་ཡོང་གི་ཡོད་རེད་བསམ་གྱི་འདུག་རེད་བ། ད་དེ་ཚོ་ག་རེ་ཡིན་ན་མིན་ན་གང་ལྟར་ཕ་རྒན་ལ་འགྲམ་ལྕག་གཞུ། ད་ག་ཁྱི་རྒན་ལ་ཡ་ཨ་ནི་ཤ་ཁུ་སྤྲད་བསྡད་མཁན་མི་དེ་ཚོ་གྲངས་ལ་ངེད་ཀྱིས་དུས་ནམ་ཡང་དགའ་པོ་བྱེད་ཀྱི་མེད། ང་དེ་ཚོ་གྲངས་ལ་དགའ་པོ་གང་བྱེད་ཀྱི་མེད། ཡག་རྟགས་སྡུག་རྟགས་གང་ཤེས་ཡ་མེད། གང་ལྟར་དུས་སུ་བྱེད་ཤོག་ངའི་ངོས་ནས་ནི་དེ་ད་ག་རང་ཡིན། ད་ཇོ་བོ་ལ་ཞྭ་སེར་གསོལ་དུ་ཡོད་ད། སེ་འབྲས་དགེ་གསུམ་ལ་སྐུ་མཆིད་བརྒྱབ་ཏུ་ཡོད་ད་ཟེར་བསྡད་ཡ་དེ་ཚོ་ངའི་ངོས་ནས་ཡག་པོ་སྐད་མཐོང་གི་མི་འདུག་མ་མཐོང་ཡག་གི་རྒྱུ་མཚན་ག་རེ་ཟེར་ན། མི་ཁོ་རང་གི་ངོ་གདོང་ལ་ལྟ་དུས་ཙམ་པ་ལ་ཡ། ཇོ་བོ་གི་གདོང་པ་ལ་གསེར་བྱུག་ས་རེད་བསམ་བསམ་དེ་འདྲ་སྐད་མི་འདུག་དྲང་མོ་བཤད་ན། དེ་བྱེད་དུས་དང་པོ་དེ་སོ་སོ་རང་གི་སྒང་ལ་ཡ་གསེར་ཡོད་པ་ཅིག་བྱེད། སོ་སོ་གསེར་ཡོད་པ་ཅིག་སྣུམ་ཙིག་ཙིག་འོད་ཙིག་ཙིག་ཕྱི་ནང་གཉིས་ཀ་ཨ་ནི་སེར་པོ་ནང་བཞིན་འོད་རྒྱབ་རྒྱུ་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ཟུར་དུ་བ་ཅིག་ནས་ཇོ་བོ་ཟེར་ཡ་དེ་ཚོ་གི་གདོང་པ་ལ་གསེར་འདྲ་ཏོག་ཙམ་ཏོག་ཙམ་བྱུགས་ཤིག་ན་ཨོ་ཙམ་མིན་འགྲོ། དེ་མ་གཏོགས་སོ་སོ་ཐལ་ལ་འཚུབ་འཚུབ་བྱེད་བསྡད་བསྡད་མཁན་གྱི་མི་དེ་འདྲ་གིས་ཇོ་བོ་ལ་གསེར་བྱུགས་བཞག་གི་ཡོད། ཅིག་སེ་འབྲས་དགེ་གསུམ་ལ་སྐུ་མཆིད་བརྒྱབ་བཞག་ཡོད་ཟེར་བསྡད་ཡ་དེ། བསམ་བློ་ག་འདྲ་ཞིག་བཏང་པ་ཡིན་ན། རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་བྱེད་དུས་ཙམ་པ་ལ་ཡ། ཇོ་བོ་ལ་ཡ་ཞྭ་སེར་གསོལ་ཡ། སེ་འབྲས་དགེ་གསུམ་ལ་སྐུ་མཆིད་རྒྱག་ཡ་ལ་སོགས་པ་དེ་ཚོ་ཚང་མ་ཕར་ཉུང་དུ་བཏང་ནས། སོ་སོ་ནང་མི་བུ་ཕྲུག་བཟའ་མི་བུ་ཕྲུག་ཆ་ཚང་ཚ་སོབ་སོབ། ཁ་ལ་ཟ་ཡ་རྒྱབ་ལ་གོན་ཡ་ག་རེ་གི་ཐོག་ནས་ན་ཧྲ་ཐག་ཐག་ཅིག་བྱས་བསྡད་པ་ཡིན་ན། ཇོ་བོ་ཞྭ་སེར་སྟོང་ཕྲག་གཅིག་བྱུགས་བཞག་པ་ལས་སོ་སོ་ནང་མི་བུ་ཕྲུག་ཧྲ་ཐག་ཐག་ཅིག་བྱས་འཚོ་བ་ཅིག་བསྡད་བསྡད་པ་ཡིན་ན། དེ་ཡག་ག་ཡོད་རེད་བསམ་གི་འདུག་སོ་སོ་གཅིག་དུ་བ་ལ་ཡ་དངོས་གནས་དྲང་གནས། གཅིག་དཔལ་འབྱོར་རེད། ག་རེ་གི་ཐོག་ནས་ཡིན་ན། ཨ་ནི་གཅིག་རྐང་པའི་སྒང་ལ་ལངས་ཐུབ་ལ་མ་ཐུབ། ཆོད་ལ་མ་ཆོད་ལ་འགྲོ་བསྡད་མཁན་གཅིག་གིས་ཇོ་བོ་ལ་ཞྭ་སེར་གསོལ་ནས་ག་རེ་ཕན་ཐོགས་ཀྱི་འདུག་དྲང་མོ་བཤད་ན། ཁྱེད་རང་གིས་གཅིག་ཏོག་ཙམ་ཅིག་ཡོད་པ་དེ་བཟའ་མི་བུ་ཕྲུག་དེ་ཚོ་གི་ཁ་ལ་མ་སྤྲད་མ་བཞག་པ་བྱས་ཀྱི་ཇོ་བོ་གི་གདོང་པ་ལ་བྱུགས་བཞག་ནས་ཁྱོད་རང་ག་རེ་ཕན་གྱི་འདུག་གང་ཡང་ཕན་གྱི་མ་རེད། གཅིག་ཕན་གྱི་བརྩེ་བ་ཕྱི་མ་ཟེར་དེ་ཚོ་ཚང་མ་གཡུག་ཞོག་ཡ་མ་བྱེད། ཚེ་འདི་གྲོད་ཁོག་རྒྱགས་པ་བྱེད། ཚེ་འདི་ལ་ཡ་ནང་མི་བུ་ཕྲུག་གང་ག་ཚ་སོབ་སོབ། སྣུམ་ཙིག་ཙིག་ཅིག་བྱུང་བསྡད་པ་ན། ཇོ་བོ་ལ། གལ་ཡང་མ་རེད། གཡུག་ཞོག་ད་གལ་ཆེན་མ་རེད། ཁོ་རང་ད་ག་ཚོད་བསྡད་ཀྱི་རེད། ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ལ། ཨ་ནི། སླེབས་བྱས་ད་ལྟ་བར་དུ་ཁོ་རང་ཏོག་ཙམ་བསྡད་ཀྱི་རེད། སྔོན་མ་ག་འདྲ་ཡོད་ན་ད་ལྟ་ད་ག་རང་བསྡད་ཀྱི་རེད། ཉི་མ་གཅིག་ཁ་གྲག་ཡོང་གི་མ་རེད། ཉི་མ་གཅིག་ཁྱོད་རང་ལ་རོགས་པ་བརྒྱབ་ཡོང་གི་མ་རེད། དེ་ལས་ཁྱོད་རང་ཧྲ་ཐག་ཐག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ཨོ་ཁེ། Thanks for watching.